བཀྲ་ཤིས་བདེ་ལེགས། རྒན་ལགས། ང་བསྟན་འཛིན་རྣམ་རྒྱལ་ཡིན། དཔེ་ཀློག་གནང་བའི། དུས་ལ་བདའ་བ་ཧ་བདའ་ཡིན། ལུང་པའི་བརྡ་དང་འཕེན་པའི་མདའ། མ་བདའ་ཡིན་པས་ཤེས་པར་བྱ། གནམ་གྱི་ཟླ་བ་རྡོ་བ་དང་། ལྡོག་པ་སྡོང་པོ་ཟླ་བ་སོགས། འདོད་པ་ལ་སོགས་གཟའ་ལ་ལྡོག། གངྒཱའི་ཀླུང་དང་ཆུ་ཀླུང་སོགས། བཀའ་ལུང་ཡིན་པས་ཤེས་པར་བྱ། ས་བདག་ཡིན། ས་བདག་ཀླུ་ནི་བཀའ་ཀླུ་ལ། བློན་པོའི་ཀླུ་ནི་ག་ཀླུ་ཡིན། བློན་པོ་དག་ནི་བ་བློན་ལ། ངན་པའི་ཀླུ་བ་ས་ཀླུ་ཡིན། བ་ཡིས་ཕུལ་བས་ཤེས་པར་བྱ། འབྱུང་བའི་རླུང་ནི་ར་རླུང་ལ། ཡི་གེ་ཀློག་པ་ཀ་ཀློག་ཡིན། གོན་པའི་ཀློག་པ་ས་ཀློག་ལ། བློ་གྲོས་བློ་ལྡན་བ་བློ་ཡིན། ལུས་ཀྱི་གློ་བ་ག་གློ་ལ། གླེགས་བམ་གླེགས་ཤིང་གླེགས་ཐག་དང་། གླིང་བུ་གླེན་པ་གླེགས་དམར་དང་། གློ་བ་གླ་བ་གླང་མ་གླེང་གཞི་སོགས། ག་ལ་ལ་ལྡོག་ཤེས་པར་བྱ། ཡི་ག་བ་ནི་ད་ག་ཡིན། དུས་ལྡོག་དུས་ལྡོག་ག་དང་ལུས་ཀྱི་རྒྱལ། ས་རྒྱལ་ཡིན་པས་ཤེས་པར་བྱ། ཐུགས་རྗེ་གནང་རྒན་ལགས།